ཕྱི་ཟླ་3པའི་ཚེས་30ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བོད་ཡིག་དབྱིན་ཇི། རྒྱ་ཡིག་བཅས་པའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཏོག་དབྱིབས་ནད་དུག་གི་ནད་ཡམས་དང་འབྲེལ་བའི་དམིགས་བསལ་གསུང་འཕྲིན་སྩལ་གནང་མཛད་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་མཛད་རྣམ་ཚན་པའི་འགན་འཛིན་ཡང་སྟེང་རིན་པོ་ཆེ་མཆོག་ལ་ཞལ་པར་བརྒྱུད་བཀའ་འདྲི་ཞིག་ཞུས་སྐབས། རིན་པོ་ཆེ་མཆོག་གིས་འབྲེལ་ཡོད་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མགོན་པོ་གང་ཉིད་ནས་གསུང་འཕྲིན་སྩལ་གནང་མཛད་པ་དེའི་ནང་དོན་སྙིང་བསྡུས་ངོ་སྤྲོད་གནང་གསལ། ད་ལྟ་གསུང་འཕྲིན་འདི་དམིགས་བསལ་གྱི་གལ་ཆེན་པོ་ཅིག་དོན་སྙིང་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གསུང་འཕྲིན་འདི་ཡི་ནང་དོན་དང་པོ་གལ་ཆེ་བ་དེ་ད་སྤྱི་བཏང་ད་ལྟའི་འཛམ་བུ་གླིང་གནས་སྟངས་ག་རེ་ཡིན་པ། ད་ནང་བཞིན་གྱི་རྒྱ་གར་གྱི་གནའ་རབས་ཀྱི་ཆོས་ལུགས་པའི་གཞུང་གི་ནང་ལོགས་ལ་འཇིག་རྟེན་ཁམས་ཀྱི་སྐོར་ལ་འགྲེལ་བཤད་རྒྱག་སྟངས་ག་རེ་ཡོད་པ་དེ་ཅིག་ཡང་གསུངས་གནང་ཡོད་རེད། ད་འདི་ནས་དོན་ཚན་གཉིས་པ་དེ་འདྲ་ཅིག་ལ་དཀའ་ངལ་ལ་གདོང་ལེན་བྱེད་སྟངས་དེ་འདྲ་གསུངས་ཡོད་རེད། ད་གསུམ་པ་བཞི་པ་ནང་ལོགས་ལ་མཉམ་ལས་བྱས་ཏེ་ཧ་ལས་པའི་གལ་ཆེན་པོ་ཡིན་པ། ད་ནང་བཞིན་གྱི་ད་ལྟའི་གནས་སྐབས་ལ་དངོས་སུ་མདུན་ལ་ཐོན་བྱས་ནས་དཀའ་ངལ་ལ་གདོང་ལེན་བྱེད་བཞིན་པ་དེ་ཚོ་གྲས་དེ་བརྗེད་རྒྱུ་མེད་པ་དང་། ཨ་ནི་དཀའ་ངལ་ལ་གདོང་ལེན་བྱེད་པའི་ཁ་ཐོག་ལ་དམིགས་བསལ་གྱི་དཀའ་ངལ་འཕར་མ་འཕྲད་མཁན་དེ་ཚོ་གྲས་དེ་ལ་ངེས་པར་དུ་དུས་ཐོག་ལ་ལྟ་སྐྱོང་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་གྱི་དེ་འདྲའི་གི་དོན་ཚན་ཁག་ཁ་ཤས་ཅིག་ཡོད་རེད། ད་གཙོ་བོ་དེ་སྐུ་མདུན་གྱི་གསུང་འཕྲིན་ནང་ལོགས་ལ་དངོས་སུ་མ་གསུངས་པ་དེ་ད་ཚང་མས་མཇལ་ཡོད་པ་དེ་རེད། སྐུ་མདུན་གྱི་གསུང་ག་རེ་ཡིན་པ་ཡིན་ན་རེད། ད་དངོས་སུ་གསུང་ཡ་དེ་ཙམ་མ་ཡིན་པའི་ཤུགས་བསྟན་གྱི་དོན་དག་རྒྱ་ཆེན་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་ཚོ་རྒྱབ་ལོགས་ཀྱི་གནས་ཚུལ་གཏིང་ཟབ་པོ་མང་པོ་ཡོད་པ་དེ་ཚོ་གྲས་དེ་གོ་བ་ལེན་ཐུབ་པ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་ལགས། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡི་གསུང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཚུལ་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱས་ཅི་ཕན་ཞེས་པ་ལྟར། རྒྱ་གར་གཞུང་གིས་མཚོན་འཛམ་གླིང་གང་ས་ནས་གདོང་ལེན་གནང་མུས་ལ་ཡི་རང་དང་བསྔགས་བརྗོད་ཞུ་ཆེད་གསུངས་གནང་འདུག་ལ། དཀའ་ངལ་ལ་གདོང་ལེན་བྱེད་སྟངས་དེ་སྤྱི་བཏང་གཞུང་པས་ཀྱི་ཡིད་ཞུམ་བྱེད་བྱས་ནས་ད་བྱུང་མ་སོང་བསམ་པའི་དེ་འདྲའི་ཡིན་པའི་སེམས་པ་ཞུམ་པའི་ཐོག་ནས་བསྡད་པ་ཡིན་ན་དཀའ་ངལ་ལས་གྲོལ་ཐུབ་ཀྱི་མ་རེད། ད་དཀའ་ངལ་ལས་གྲོལ་བ་ལ་སྙིང་སྟོབས་བསྐྱེད་བྱེད་ཀྱི་མིའི་རྣམ་དཔྱོད་དང་དེང་དུས་ཀྱི་ཚན་རིག་གི་ཐབས་ལམ་བེད་སྤྱོད་བཏང་བྱས་ནས་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་དེ་བྱེད་དགོས་ཀྱི་རེད། གལ་སྲིད་དམིགས་མེད་ཀྱི་ང་ཚོ་ལ་སེལ་མ་ཐུབ་ཡས་ཀྱི་དཀའ་ངལ་དེ་འདྲ་ཅིག་འཕྲད་པའི་དབང་དུ་བཏང་ན་ཡང་སེམས་ཁྲལ་བྱེད་དགོས་ཡས་དང་དེ་འདྲ་གལ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སེམས་ཁྲལ་བྱེད་པ་དེ་གིས་དཀའ་ངལ་ཤུགས་ཆུང་བཏང་གི་མ་རེད། དཀའ་ངལ་ཤུགས་ཆེར་བཏང་དགོས་རེད། ང་ཚོ་ལ་དཀའ་ངལ་དགོས་ཡས་ཡོད་མ་རེད། དཀའ་ངལ་ཤུགས་ཆུང་འགྲོ་དགོས་རེད། དེ་སོང་ཙང་སེམས་ཁྲལ་མ་བྱེད་དངངས་སྐྲག་མ་བྱེད་པ་ཡིན་ན་དཀའ་ངལ་ཤུགས་ཆུང་འགྲོ་གི་ཡོད་པ་ཡིན་དུས་སྒང་ལ་ང་ཚོས་ཐབས་ལམ་དེ་བྱེད་དགོས་རེད་ཟེར་གྱི་ནས་དེ་ཅིག་གསུངས་ཡོད་རེད། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན་ཨི་མུན་སིས་ཊམ་དེ་བརྟན་པོ་ཅིག་བསྡད་ཐུབ་ཀྱི་རེད། དེ་འདྲ་བཤད་འདུག་དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ། བཀའ་ཡི་ནང་ལོགས་ལ་གསུངས་པ་དེ་སྤྱི་བཏང་གི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་ཁ་ཕྱོགས་ག་རེ་ག་རེ་ཡོད་པ་དེ་གསལ་པོ་བྱེད་ཅིང་མཚོན་དགོས་རེད་བསམ་གྱི་འདུག་གཙོ་བོ་དེ་ཀྱི་བསམ་བློའི་སྦྱོང་བརྡར་གྱི་ཐོག་ནས་དུས་རྒྱུན་དུ་གསུངས་བསྡད་ཡས་ཀྱི་ནཱ་ལེནྡྲའི་རིག་གཞུང་གི་ནང་ལོགས་ལ་བསམ་བློ་སྦྱོང་བརྡར་བྱེད་བྱེད་ཀྱི་ནི་དཀའ་ངལ་ལ་གདོང་ལེན་བྱེད་སྟངས་ཅིག་ཡོད་རེད། ཕྱི་ལོགས་ཀྱི་དངོས་པོའི་འགྱུར་ལྡོག་དེ་གཅིག་པུའི་ཐོག་ནས་དཀའ་ངལ་སེལ་ཡས་ཀྱི་ཐབས་ཤེས་བྱས་དེ་མ་ཡིན་པ་བྱས། ད་ཕྱི་ལོགས་ལ་དཀའ་ངལ་དེ་ཁོ་ག་དུས་ཡིན་ན་བསྡད་བསྡད་ཀྱི་རེད། ད་ནང་བསམ་བློ་ལ་འགྱུར་ལྡོག་བཏང་བྱས་བྱས་ནས་དཀའ་ངལ་ཚང་མ་ལོག་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་ཅིག་ཡོད་རེད། འོ་དེ་བྱེད་དགོས་ཀྱི་རེད་ཟེར་གྱི་ནཱ་ལེནྡྲ་གི་རིག་གཞུང་ནས་བྱུང་བའི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་དེ་གི་ཁ་ཕྱོགས་དེ་གསལ་པོ་བྱས་བྱས་ནས་གསུངས་གནང་ཡོད་རེད་བསམ་གྱི་འདུག་ལགས། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གི་མཚན་ཐོག་བཀའ་ཡིག་ཅིག་སྩལ་གནང་མཛད་དེ། སྲིད་བློན་མཆོག་གིས་དེང་སྐབས་འཛམ་གླིང་གང་སར་ཁྱབ་པའི་ནད་ཡམས་དེ་བཞིན་རྒྱ་གར་ནང་སླེབས་པ་དེ་ཁྱབ་གདལ་ཇེ་ཆེར་མི་འགྲོ་བའི་ཆེད་སྐུ་ངལ་འཛེམ་མེད་སྐྱོན་བཞིན་ཡོད་པར་རྒྱབ་སྐྱོར་ཡོད་ཅེས་བཀའ་སྩལ་གནང་བ་དང་ཆབས་ཅིག་སྲིད་བློན་མཆོག་གིས་ཉེ་ཆར་ནད་ཡམས་འདིའི་ཆེད་གསར་འཛུགས་གནང་བའི་PM Care་ཞེས་པའི་གཟིགས་སྐྱོང་ཐེབས་རྩར་ཞལ་འདེབས་གསོལ་སྩལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།